བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམས་དང་རང་རིགས་ཀྱི་ཧི་མ་ལ་ཡའི་སྤུན་གྲོགས་དང་བཅས་པ་ཐོག་མར་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2021ཕྱི་ཟླ་3པའི་ཕྱི་ཚེས་12དང་རེས་གཟའ་པ་སངས་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་དམ་འདྲི་ཚེ་རིང་ཡིན། ལྷན་རྒྱས་བསྐྱར་དུ་མཇལ་བར་བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་དབྱིན་ཡུལ་གྱི་གཙུག་ལག་སློབ་ཆེན་ཨོག་སི་ཕོར་ཌི་དང་། དབྱིན་ཡུལ་དང་སུའི་ཌེན་མཉམ་འབྲེལ་ལས་གྲུབ་པའི་སྨན་བཅོས་བཟོ་ཚོང་ལས་གྲྭ་ཨ་སི་ཊ་ར་ཛེ་ནི་ཁ་གཉིས་ཀྱིས་མཉམ་འབྲེལ་བྱས་ནས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ། ཀོ་བིཌ་ཤིལ་ཌམ། བོད་སྐད་ཐོག་ནས་ཞུས་པ་ཡིན་པ་ནི་ཏོག་དབྱིབས་མགོ་ཕུབ་ཞེས་པ་འདི་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་ཁག་ཅིག་ཞུ་རྒྱུ་ཡོད་པས། ལྷན་རྒྱས་ཀྱིས་ལེ་ཚན་ཞིབ་ཕྲ་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། དང་ཐོག་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ཉིད་ད་ལྟའི་ཨ་སི་ཊ་ར་ཛེ་ནི་ཁ་གིས་བཟོ་སྐྲུན་བྱས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ཉིད་ལ་ཆ་མཚོན་པ་ཡིན་པ་ཡིན་ན། ད་ལྟའི་ཆ་ལ་འཛམ་བུ་གླིང་ནང་ལོགས་ནས་དགའ་བསུ་ཆེ་ཤོས་ཐོབ་ཡས་རེད། ད་ནང་བཞིན་ཕན་ནུས་ཤུགས་ཆེ་ཤོས་ཐོན་ཡས་རེད། རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་ཁས་ལེན་དང་ངོས་ལེན་བྱས་ནས་ཨ་ནི་མི་སེར་གྱི་ཐོག་ལ་ཡོངས་ཁྱབ་ཀྱི་རྒྱབ་ཡ་འགོ་བཙུགས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་ཡག་ཤོས་ཅིག་ལ་ངོས་འཛིན་བྱེད་བཞིན་པའི་གནས་ཚུལ་འདི་རེད། ཕྱོགས་གཞན་ནས་ད་ཁ་སང་དང་དེ་རིང་བར་ཉི་མ་གཉིས་ཀྱི་གནས་ཚུལ་ནང་ལ་ཡིན་པ་ཡིན་ན་སྟབས་མ་ལེགས་པའི་གནས་ཚུལ་ཐོན་ཡོང་ཡ་ཡིན་པ་ཡིན་ན་ནི། ཡུ་རོབ་ཀྱི་རྒྱལ་ཁབ་ཌེན་མཱག་རེད། ད་ནང་བཞིན་གྱི་ནོར་ཝེ་རེད། དེ་ནས་ཨའི་སི་ལན་རེད། རྒྱལ་ཁབ་འདི་གསུམ་ཀའི་ནང་ལ་ད་ཁ་སང་རེས་གཟའ་ཕུར་བུའི་ཉིན་ནས་འགོ་བཙུགས་ནས་རེད་བ། ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ཉིད་ཨ་སི་ཊ་ར་ཛེ་ནི་ཁ་གིས་བཟོས་བཞག་རྒྱུ་གི་རེད་བ། ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ཉིད་རྒྱབ་ཡ་མཚམས་འཇོག་ཟེར་ནས་མི་འདུག་ད་ལྟའི་ཆ་ལ་ཡུལ་འདི་དག་གི་ནང་ལ་བཀག་སྡོམ་བྱས་པའི་གནས་ཚུལ་ཅིག་རིམ་པས་ཐོན་ཡོང་གི། ད་འདི་བཀག་སྡོམ་བྱེད་དགོས་ཡ་གི་རྒྱུ་མཚན་དེ་ཡིན་པ་ཡིན་ན་ནི། ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ཉིད་མི་ལ་བརྒྱབ་ནས་རེད་བ། འདིས་མིའི་གཟུགས་པོའི་ནང་ལོགས་ལ་ཁྲག་རྡོག་རྡོག་ཆགས་ཡོང་ཡ་གི་དཀའ་ངལ་ཅིག་འཕྲད་ཡོང་གི་ཟེར་བ། Blood clotting ཟེར་ནས་ཨིན་ཇི་ནང་ལ་ཞུས་པ་ཡིན་ན། གཟུགས་པོའི་ཁྲག་རྩའི་ནང་ལ་ཁྲག་རྡོག་རྡོག་ཆགས་ནས་ཁྲག་རྩ་འགག་ཡོང་ཡ་གི་དཀའ་ངལ་དེ་འཕྲད་ཡོང་གི། དེ་ཡིན་དུས་ཙམ་པ་ལ་ད་ལྟའི་ཆ་ལ་ཡིན་པ་ན་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ཉིད་ཀྱི་བདེ་འཇགས་ཀྱི་གནད་དོན་དེ་ལ་ངེས་པར་དུ་བསམ་བློ་བཏང་དགོས་ཀྱི་འདུག་ཟེར་ནས། གོང་ལ་ཞུས་བཞག་རྒྱུ་གི་ཌེན་མཱག་རེད། ནོར་ཝེ་རེད། ད་ནང་བཞིན་ཨའི་སི་ལན་རེད། ཡུ་རོབ་ཀྱི་རྒྱལ་ཁབ་འདི་གསུམ་གྱིས་ཨ་ནི་བཀག་བསྡད་རྒྱུ་གི་གནས་ཚུལ་ཅིག་ཐོན་ཡོང་གི། ད་འདི་ཁ་སང་རེས་གཟའ་ཕུར་བུའི་ཉིན་གྱི་གནས་ཚུལ་རེད། ད་དེ་རིང་རེས་གཟའ་པ་སངས་ཉིན་ལ་གནས་ཚུལ་གསར་པ་ཐོན་ཡོང་ཡ་དེ་ཡིན་པ་ཡིན་ན་ནི། ཐའི་ལེན་རྒྱལ་ཁབ་ཀྱི་ད་རེད་བ། ཨེ་ཤི་ཡའི་ནང་ནས་རྒྱལ་ཁབ་ཐོག་མ་དེ་ཆགས་ཀྱི། ཐའི་ལེན་གཞུང་གིས་དེ་རིང་ཁྱབ་བསྒྲགས་སྤེལ་ཡ་བྱས་པ་ཡིན་པ་ཡིན་ན་ནི། ད་ལྟའི་ཆ་ལ་ཐའི་ལེན་ནང་ལོགས་ལ་ཨ་ནི་དབྱིན་ཡུལ་གྱི་ད་ལྟའི་ཨོག་སི་ཕོར་དང་ཨ་སི་ཊ་ར་ཛེ་ནི་ཁ་གཉིས་ཀྱིས་མཉམ་འབྲེལ་བྱས་ནས་བཟོས་བཞག་རྒྱུ་གི་ཏོག་དབྱིབས་སྔོན་འགོག་སྨན་ཁབ་དེ་རྒྱབ་ཡ་འགོ་བཙུགས་འགྲོ་ཡོད། ཡིན་པ་ཡིན་ན་ནི་ད་ལྟའི་ཆ་ལ་ཨ་ནི་བདེ་འཇགས་ཀྱི་གནད་དོན་དང་འབྲེལ་བ་ཡོད་པའི་ཐད་ནས་རེད་བ། ཞིབ་འཇུག་བྱེད་དགོས་ཡ་གི་གནད་དོན་ཁ་ཤས་ཤིག་འདུག་ཡིན་དུས་ཙམ་པ་ལ་གནས་སྐབས་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ཉིད་ཐའི་ལེན་ནང་ལ་རྒྱབ་ཡ་ཕར་འགྱངས་བྱེད་ཀྱི་ཡིན་ཟེར་ནས་ཁྱབ་བསྒྲགས་བྱས་བསྡད་རྒྱུ་གི་གནས་ཚུལ་ཅིག་ཐོན་བསྡད་ཀྱི། ད་འདི་དེ་རིང་གི་གནས་ཚུལ་རེད། ད་འདི་ནས་ང་ཚོས་ད་ནང་བཞིན་གྱི་ཡུ་རོབ་ཀྱི་གསོ་རིག་འབྲེལ་མཐུད་ལྷན་ཁང་གི་གནས་ཚུལ་ཡིན་པ་ཡིན་ན་ནི། ཁོ་རང་ཚོས་གསུང་ཡ་བྱས་པ་ཡིན་པ་ཡིན་ན། ཟླ་བ་འདི་གི་ཕྱི་ཟླ་3པའི་ཚེས་9། ད་ཟླ་བ་འདི་ཟེར་ནས་མི་འདུག་ཕྱི་ཟླ་3པའི་ཚེས་9བར་དུ་ཁྱོན་བསྡོམས་པའི་ཡུ་རོབ་ཀྱི་དཔལ་འབྱོར་ས་ཁུལ་ཁག་ལ་ཁྱོན་བསྡོམས་པའི་མི་གྲངས་ས་ཡ་3ལ་ཨ་ནི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་འདྲས་བརྒྱབ་བཞག་རྒྱུའི་ནང་ནས་མི་གྲངས་22ལ་ཨ་ནི་གཟུགས་པོའི་ནང་ལ་ཁྲག་རྡོག་རྡོག་ཆགས་ཡ་གི་དཀའ་ངལ་འདི་འཕྲད་པའི་གནས་ཚུལ་འདི་འདྲས་ཐོན་བཞག་ཟེར་ནས། འོ་འདི་ཁྱབ་བསྒྲགས་བྱས་བསྡད་རྒྱུ་གི་གནས་ཚུལ་གཅིག་རེད་བ། དེ་ནས་གནས་ཚུལ་གཞན་པ་ཅིག་ག་རེ་ཐོན་ཡོང་ཡིན་པ་ཡིན་ན། དེ་ནས་གནས་ཚུལ་གཞན་པ་ཅིག་ག་རེ་ཐོན་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ན། བདུན་ཕྲག་འདིའི་ཨ་ནི་རེས་གཟའ་ཟླ་བའི་ཉིན་ལ་ཨོ་སི་ཀྲི་ཡ་ཡོད་རེད་བ། ཨོ་སི་ཀྲི་ཡ་གི་ནང་ལོགས་ལ་སྨན་ཞབས་པ་ཅིག་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ཉིད་བརྒྱབ་པའི་རྗེས་ལ་ཨ་ནི་གཟུགས་པོའི་ནང་ལ་ག་རེ་ཟེར་དགོས་རེད། གཟུགས་པོའི་ཁྲག་རྩའི་ནང་ལ་ཁྲག་རྡོག་རྡོག་ཆགས་ནས་ཁྲག་འགག་ཡ་གི་དཀའ་ངལ་ཚབས་ཆེན་འཕྲད་ནས་ཨ་ནི་དེ་མ་ཐག་ལ་འདས་གྲོངས་སུ་གྱུར་པའི་གནས་ཚུལ་ཅིག་ཐོན་པའི་རྗེས་ལ་ཨོ་སི་ཀྲི་ཡའི་ནང་ལོགས་ལ་ཡིན་པ་ཡིན་ན་ལས་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ཉིད་བཀག་སྡོམ་བྱས་བསྡད་ཡ་གི་གནས་ཚུལ་ཅིག་རིམ་པས་ཐོན་ཡོང་གི། དེ་དང་ཆབས་ཅིག་ད་ལྟའི་ཆ་ལ་ཡུ་རོབ་ཀྱི་རྒྱལ་ཁབ་གཞན་པ་ཨ་ནི་ཨེས་ཐོ་ནི་ཡ་རེད། ལི་ཐུ་ཝི་ཡ་རེད། དེ་ནས་ལི་ཐུ་ཝེ་ནི་ཡ་རེད། ལག་སམ་བར་རེད། ཁོང་ཚོའི་རྒྱལ་ཁབ་བཞི་པོའི་ནང་ལོགས་ལ་ཡིན་པ་ཡིན་ན་ལས་གོང་སྨོས་ཨ་ནི་ཌེན་མཱག་རེད། ནོར་ཝེ་རེད། ཨའི་སི་ལན་རེད། ད་ནང་བཞིན་ཁོང་ཚོ་ནང་བཞིན་བྱས་ནས་གནས་སྐབས་ཀྱི་རིང་ལ་ཨ་ནི་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་ཉིད་རྒྱབ་ཡ་མཚམས་འཇོག་བྱེད་ཀྱི་ཡིན་ཟེར་ནས། འདི་ཡང་ཅིག་བདེ་འཇགས་ཀྱི་གནད་དོན་དང་འབྲེལ་བ་ཡོད་ཟེར་ནས་གསལ་བསྒྲགས་རིམ་པས་སྤེལ་ཡོང་ཡ་གི་གནས་ཚུལ་ཅིག་ཆགས་བསྡད་ཀྱི། ད་ནང་བཞིན་རེད་བ། ད་འདི་ནས་གནས་ཚུལ་འདི་དང་འབྲེལ་བ་ཡོད་པའི་ཐད་ལ་རེད་བ། ད་ཌེན་མཱག་གཞུང་གིས་ག་རེ་བཤད་ཀྱི་འདུག་ད་ནང་བཞིན་གྱི་ཐའི་ལེན་གྱི་འཕྲོད་བསྟེན་བློན་ཆེན་གྱིས་ག་རེ་བཤད་ཀྱི་འདུག་དེ་ནས་ག་རེ་ཟེར་དགོས་རེད། རྒྱལ་ཁབ་འདི་ལ་རྒྱབ་སྐྱོར་བྱེད་མཁན་རྣམ་པ་ཚོས་ག་རེ་གསུང་གི་འདུག་ཨ་ནི་འདི་དང་ཕྱོགས་མཚུངས་ཨ་སི་ཊ་ར་ཛེ་ནི་ཁའི་ཨ་ནི་སྨན་བཅོས་བཟོ་ཚོང་ལས་གྲྭ་ཁོ་རང་ཚོས་ག་རེ་གསུང་གི་འདུག་ཟེར་ཡ་ཅིག་ཡོད་རེད་བ། སྐད་ཆ་འདི་ཚོ་ལ་ང་ཚོས་ཨ་ནི་རོབ་ཅིག་བལྟས་པ་ཡིན་པ་ཡིན་ན་ནི། དང་ཐོག་ཌེན་མཱག་གི་སྲིད་བློན་ལྕམ་སྐུ་ཨ་ནི་ཕྲེ་ཌི་རེག་སི། མོ་རང་གིས་གསུང་ཡ་བྱས་པ་ཡིན་པ་ཡིན་ན་ནི་ཨེ་འདྲས་བྱས་ནས་གསུངས་ཤག་གཏམ་ངན་འདི་ཟེར་བ་ང་ཚོར་བློ་ཕམ་བྱུང་། ད་ལྟ་བར་དུ་ངས་ཌེན་མཱག་ནང་སྔོན་འགོག་ལས་གཞི་ཧ་ཅང་ཡག་པོ་བྱུང་ཡོད། འོན་ཀྱང་ཨ་སི་ཊ་ར་ཛེ་ནི་ཀའི་སྔོན་འགོག་འདི་དང་འབྲེལ་བའི་བདེ་འཇགས་དང་འབྲེལ་བའི་ཉེན་ཁའི་གནས་ཚུལ་འགའ་འདུག་དེ་དག་ང་ཚོས་རྟོག་ཞིབ་ནན་ཏན་བྱེད་དགོས་པ་ཞིག་རེད། སྤྱིར་བཏང་སྔོན་འགོག་དང་འབྲེལ་བའི་གནས་ཚུལ་ལ་རྟག་པར་ཉེན་ཁའི་གནད་དོན་ཡོད་པ་རེད། དེའི་ཕྱིར་སྔོན་འགོག་དེ་ཉིད་གནས་སྐབས་བཀག་སྡོམ་བྱས་པ་ཙམ་ལས་རྩ་བ་ནས་བཀག་པའི་གནས་ཚུལ་མ་རེད་ཟེར་ནས་མོ་རང་གིས་ཨེ་འདྲས་བྱས་ནས་གསུངས་བསྡད་ཡ་གནས་ཚུལ་ཐོན་ཡོང་གི། དེ་དང་ཆབས་ཅིག་ཐའི་ལེན་གྱི་ཨ་ནི་འཕྲོད་བསྟེན་བློན་ཆེན་ཝོང་ཇེད་ཁོ་རང་གིས་གསུང་ཡ་ཡིན་པ་ཡིན་ན་ལས། ང་ཚོས་ཨ་སི་ཊ་ར་ཛེ་ནི་ཀའི་སྔོན་འགོག་སྨན་ཁབ་དེ་ཉིད་གནས་སྐབས་ཕར་འགྱངས་བྱ་རྒྱུ་ཡིན། སྔོན་འགོག་འདི་ནི་སྨན་ཁབ་ཡག་པོ་ཞིག་རེད། འོན་ཀྱང་ང་ཚོས་བདེ་འཇགས་གནས་ཚུལ་ཞིབ་འཇུག་ཆེད་ གནས་སྐབས་བཀག་སྡོམ་བྱ་རྒྱུ་ཡིན་ཟེར་ནས་ཨ་ནི་ཨེ་འདྲས་གསུངས་བསྡད་ཡ་གནས་ཚུལ་གཅིག་ཐོན་གི། ད་ད་འདི་གི་ད་ཕྱོགས་གཞན་ནས་ཡིན་པ་ཡིན་ན་ནི་ད་ལྟའི་དབྱིན་ཡུལ་རེད། ཧྥ་རན་སི་རེད། ཨོ་སི་ཀྲོ་ལི་ཡ་རེད། ཁེ་ན་ཌ་རེད། མེག་སི་ཀོ་རེད། རྒྱལ་ཁབ་འདི་དག་ཚང་མས་ད་གནས་ཚུལ་ག་རེ་མོ་ག་རེ་ཡོང་གི་ཡོད་པ་ཡིན་པ་ཡིན་ན་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་འདི་གི་ཕན་ནུས་དང་ཨ་ནི་ཉེན་ཁ་དེ་བསྡུར་དུས་ག་ལ་བསྡུར་བ་ཡིན་པ་ཡིན་ན་ནི་ཕན་ནུས་དེ་རྦད་དེ་ཁོ་རང་ཁོང་ཚོས་སྔོན་དཔག་བྱས་པ་ལས་རྦད་དེ་མང་པོ་ཨ་ནི་ཡག་ག་ཐོན་གྱི་འདུག་དེ་ཡིན་དུས་ཙམ་པ་ལ་མི་མང་ཚོས་ངེས་པར་དུ་སྔོན་འགོག་སྨན་ཁབ་རྒྱབ་ཡ་རེད། ད་ག་ནང་བཞིན་སྔོན་འགོག་སྨན་ཁབ་ཐོབ་ཡ་ལ་འབད་བརྩོན་བྱེད་དགོས་ཡོད་ཟེར་ནས་སྐུལ་མ་གནང་བསྡད་ཡ་གི་གནས་ཚུལ་ཅིག་ཐོན་བསྡད་ཀྱི། དེ་དང་ཆབས་ཅིག་ཨ་སི་ཊ་ར་ཛེ་ནི་ཀའི་སྨན་སྦྱོར་བཟོ་ཚོང་ལས་གྲྭ་ཁོ་རང་རང་གི་ཨ་ནི་མགྲིན་ཚབ་པ་ཡིན་པ་ཡིན་ན་ནི་ག་རེ་གསུང་གི་འདུག་ཟེར་ནས་ཞུས་པ་ཡིན་པ་ཡིན་ན། ང་ཚོས་ད་བར་མི་གྲངས་ས་ཡ་10་ལྷག་ལ་སྔོན་འགོག་བརྒྱབ་ཟིན་པའི་སྙན་ཐོར་ཞིབ་འཇུག་བྱས་པ་རེད། དེའི་ནང་དུ་རྒྱལ་ཁབ་ཁྱད་མེད། མི་རིགས་ཁྱད་མེད། ས་གནས་ཁྱད་མེད་དུ་སྔོན་འགོག་བརྒྱབ་ཟིན་པའི་མིའི་གཟུགས་པོའི་ནང་ཁྲག་ཐོག་ཆ་ནས་ཁྲག་རྩ་འགག་པའི་གནས་ཚུལ་གྱི་ཉེན་ཚབས་ཐོན་མེད་ཟེར་ནས་འོ་འདི་འདྲ་བརྗོད་བཞག་ཡོད་ཀྱི་གནས་ཚུལ་ཅིག་ཐོན་ཡོང་གི། ད་ག་ནང་བཞིན་གྱི་ཡོ་རོབ་གསོ་རིག་ཨ་ནི་དོ་དམ་ལྷན་ཁང་ཟེར་ནས་མི་འདུག་ད་European ཨ་ནི་Medical Regulators ཞུ་བ། ངོ་བོ་འདི་གིས་ག་རེ་གསུང་གི་འདུག་ཟེར་ནས་ཞུས་པ་ཡིན་པ་ན། སྤྱིར་སྔོན་འགོག་བརྒྱབ་ཟིན་པའི་མིའི་ཁྲོད་ཁྲག་ཐོག་ཆགས་པའི་གནས་ཚུལ་གྱི་གྲངས་ཚད་ནི་རྒྱུན་ལྡན་སྔོན་འགོག་མ་བརྒྱབ་པའི་མི་མང་ཁྲོད་ཁྲག་ཐོག་ཆགས་པའི་གནས་ཚུལ་ཐོན་བཞིན་པ་ལས་ཉུང་བ་རེད་འདུག་ཟེར་ནས་འོ་འདི་འདྲས་སུ་ཡོངས་ཁྱབ་ཨ་ནི་ག་རེ་ཟེར་དགོས་རེད། ཁྱབ་བསྒྲགས་གནང་བསྡད་ཡ་གི་གནས་ཚུལ་ཅིག་ཐོན་གི། དེ་དང་འབྲེལ་བ་ཡོད་པའི་གནས་ཚུལ་ཞིབ་ཕྲ་མུ་མཐུད་ནས་ཐོན་རིམ་བཞིན་ལྷན་རྒྱས་ལ་སྙན་སྒྲོན་ཞུ་ཡ་ཡིན་པས། ཨ་ནི་སླད་ལེ་ཚན་རྗེས་མའི་ནང་མུ་མཐུད་ནས་མཇལ་ཡོང་། ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་བོད་ཀྱི་དུས་བབ་YouTube channel ལ་ནི་གསར་དུ་གཟིགས་ཀྱི་ཡོད་པ་ཡིན་པ་ཡིན་ན་སབ་སི་ཀ་རའིབ་བྱེད་ཡ་རེད། ཨ་ནི་འོག་ལ་མཆན་འགོད་གནང་ཡ་རེད། བརྒྱུད་སྤེལ་གནང་ཡ་མ་བསྙེལ་བ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ལྷན་རྒྱས་བཀྲ་ཤིས་བདེ་ལེགས། སླད་མ་མཇལ། སྐུ་གཟུགས་ལ་ཐུགས་ཅག་གནང་གོ།